སྐུ་ཁམས་བཟང་། བོད་རྒྱལ་ལོ་2143་བོད་ཟླ་7་པའི་ཚེས་པ་14་དང་ཕྱི་ལོ་2016་ཟླ་བ་9་པའི་ཚེས་15་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེང་སང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་2016་ལོའི་ཡུ་རོབ་ཁུལ་དུ་ཟླ་བ་ཕྱེད་ཀ་ཙམ་གྱི་མཛད་འཆར་སྐྱོང་བཞིན་ཡོད་པས། ཧྥ་རན་སི་རུ་བདུན་ཕྲག་གཅིག་ཙམ་བཞུགས་ཞག་མཛད་བཞིན་པ་རེད། གཟའ་ལྷག་པའི་ཉིན་སི་ཏྲ་སི་སྦུག་རུ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཱ་ཏིན་ཤོལ་ཚ་དང་མཇལ་འཕྲད་གནང་འདུག་གཟའ་ཕུར་བུའི་ཉིན་མུ་མཐུད་དུ་ཡུ་རོབ་གྲོས་ཚོགས་ཀྱི་གནད་ཡོད་མི་སྣ་གཞན་དང་མཇལ་འཕྲད་གནང་འདུག་པས། ཡུ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ལྷན་ཁང་གི་ཚོགས་གཙོ་དང་ཟུར་དུ་མཇལ་འཕྲད་མཛད་ཡོད། ད་དུང་གྲོས་ཚོགས་ཀྱི་ཚོགས་ཁང་ནང་ཕྱི་སྲིད་ལས་དོན་ལྷན་ཁང་གི་ཚོགས་མི་རྣམས་ལ་གཏམ་བཤད་གནང་འདུག་དེ་རིང་ད་དུང་སི་ཏྲ་སི་སྦུག་རུ་ཡོད་པའི་ཡུ་རོབ་ལྷན་ཚོགས་ཞེས་པར་ཆིབས་བསྒྱུར་གྱིས་གཞུང་ཚབ་མི་སྣ་དང་ཡུ་རོབ་ལྷན་ཚོགས་ཀྱི་སྐུ་ཚབ་རྣམས་ལ་ཆོས་ལུགས་རིས་མེད་ཀྱི་འཛམ་གླིང་ནང་སྙིང་རྗེ་དང་བཟང་སྤྱོད་གོང་འཕེལ་གཏོང་ཕྱོགས་སྐོར་ལམ་སྟོན་མཛད་འདུག། So we need education about moral principle, moral ethics, not based on religion, but based on scientific finding. ཧྥ་རན་སིའི་ཉིན་དང་པོ་གཉིས་པའི་མཛད་འཕྲིན་གཙོ་ཆེ་ཁག་ཅིག་ནི་གསར་ཁང་ཁག་གི་གསར་འགོད་པར་མཇལ་འཕྲད་གནང་རྒྱུ་དང་ས་གནས་བོད་རིགས་ཚོགས་པའི་ཚོགས་མིར་བླང་དོར་བཀའ་སློབ་སྩལ་རྒྱུ་བཅས་ཡིན་པ་རེད། གསར་ཁང་ཆེ་ཁག་གིས་བཅར་འདྲིའི་དུས་ཚོད་གནང་པའི་སྐབས་སུ་ཡུ་རོབ་རྒྱལ་ཁབ་ཁག་གིས་སི་རི་ཡ་སོགས་དམག་འཁྲུག་གི་དཀའ་ངལ་ནང་ལྷུང་པའི་རྒྱལ་ཁབ་ནས་འབྱོར་བའི་སྐྱབས་བཅོལ་བར་རོགས་རམ་གནང་དགོས་ཞེས་གསུངས་འདུག། Immense difficult situation, I think, should give shelter. ད་དུང་ཁ་ཆེའི་རྒྱལ་ཁབ་ཟེར་བའི་ལྟ་སྤྱོད་མཐར་ལྷུང་བར་གྲོས་མོལ་བྱས་ཏེ་དཀའ་རྙོག་སེལ་དགོས་ཞེས་གསུངས་པ་དང་དུས་མཚུངས་ཆོས་ལུགས་ཀྱི་རྒྱུ་མཚན་བཀོད་ནས་དུས་ནམ་ཡང་མི་བསད་ཐབས་མེད་ཅེས་གསུངས་པའི་སྐབས་དོན་དམ་པའི་ཁ་ཆེའི་ཆོས་ཉམས་ལེན་བྱེད་མཁན་ཞིག་ཡིན་ཚེ་གཞན་གྱི་སྲོག་ལ་རིན་ཐང་བྱེད་དགོས། ཆོས་ལུགས་གང་ཡང་རུང་བ་ཞིག་གི་མིང་ཐོག་ནས་མི་གསོད་ཚེ་ཆོས་དེའི་ཉམས་ལེན་པ་ཞིག་ཆགས་རྒྱུ་མ་རེད་ཅེས་གསུངས་འདུག། ཕྱི་ཚེས་13་གཟའ་མིག་དམར་ཉིན་ཧྥ་རན་སི་རུ་གནས་སྡོད་བོད་མི་ཚོ་ལ་བླང་དོར་གྱི་བཀའ་སློབ་ལས་རིམ་དེ་ཆུ་ཚོད་1་དང་ཕྱེད་ཀ་ཙམ་འགོར་འདུག། ཧྥ་རན་སིའི་བོད་རིགས་ཚོགས་པས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་གཟའ་ཉི་མར་བོད་པའི་ཕྲུ་གུ་ཚོར་བོད་ཀྱི་སྐད་དང་ཡི་གེ་སློབ་ཁྲིད་བྱེད་རྒྱུ་མཚོན་བྱེད་སྒོ་ཁག་དང་མ་འོངས་འཆར་གཞིའི་སྐོར་སྙན་སེང་རྒྱས་པར་ཞུས་འདུག། ཧྥ་རན་སི་ལ་བོད་མི་3000་ཡས་མས་ཡོད་པ་ཧྥ་རན་སིའི་བོད་རིགས་ཚོགས་པས་ཚོད་དཔག་བྱེད་ཀྱི་འདུག། ༸གོང་ས་མཆོག་གིས་བླང་དོར་གྱི་བཀའ་སློབ་ཟབ་ཞིང་རྒྱས་པ་ཞིག་གནང་འདུག། དཔེ་ཆ་ལྟ་བ་ལ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ད་ག་སེ་སྐྱབས་སུ་མཆི་ཟེར་བྱས་པས་ཡོང་གི་མ་རེད། ཕན་གྱི་མ་རེད། ཤེས་སོང་། ད་ཡིན་བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ཆབ་སྲིད་ནང་སྲིད་འཛིན་འོས་མི་རྣམ་པས་རྒྱལ་ཁབ་ཀྱི་འཛིན་སྐྱོང་དང་འབྲེལ་བའི་སྲིད་བྱུས་དང་འཆར་གཞི། སྤྱི་ཚོགས་ཀྱི་གནད་དོན་གལ་ཆེན་ཁག་གི་ཐད་ལངས་ཕྱོགས་གསལ་པོ་བཟོ་རྒྱུ་ཙམ་མ་ཟད། འོས་མི་སྒེར་གྱི་སྐུ་གཟུགས་ཀྱི་འཕྲོད་བསྟེན་གནས་སྟངས་ཡང་གལ་ཆེན་པོ་ཆགས་ཡོད་པ་རེད། བདུན་ཕྲག་འདིར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཧི་ལ་རི་ཁི་ལིན་ཊོན་ལ་ཚ་བའི་ནད་རིགས་ནི་མོ་ནི་ཡ་ཕོག་པའི་རྐྱེན་གྱིས་ཉིན་ཁ་ཤས་རིང་ངལ་གསོ་རྒྱག་དགོས་བྱུང་བ་དང་། འོན་ཀྱང་ཁ་སང་ཁོང་གི་དྲིལ་བསྒྲགས་ལས་ཁུངས་ཀྱིས་ལྕམ་ཁི་ལིན་ཊོན་གྱི་སྨན་པས་བཤད་པ་ལུང་འདྲེན་གྱིས་སྨན་ཟས་བཞིན་པ་དང་ངལ་གསོ་བརྒྱབ་སྟེ་ལུས་ཁམས་བདེ་ཐང་ཆགས་བཞིན་ཡོད་རེད་ཅེས་བརྗོད་འདུག། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱི་འཕྲོད་བསྟེན་ཡག་པོ་ཡོད་མེད་སྐོར་ཡང་གསར་ལམ་ཁག་གིས་དོ་སྣང་སླེབས་པ་མ་ཟད། ཁོང་རང་གི་སྨན་ཁང་བརྟག་དཔྱད་ཀྱི་ཡིག་ཆ་ཆ་ཚང་ཡོངས་བསྒྲགས་བཟོ་དགོས་པའི་འབོད་སྐུལ་མང་པོ་འབྱོར་བར་བརྟེན། ཨ་རིའི་བརྙན་འཕྲིན་ཐོག་སྨན་པ་ཨོ་ཛི་གིས་གཙོ་སྐྱོང་བྱས་པའི་འཕྲོད་བསྟེན་སྐོར་གྱི་ལས་རིམ་ཐོག་སྐུ་ཞབས་ཊམ་གྱིས་བདུན་ཕྲག་སྔོན་མར་ལུས་པོ་བརྟག་དཔྱད་བྱས་ཏེ་ཤོག་གྲངས་1་བྱས་པའི་ཡིག་ཆ་ཞིག་བསྟན་ཡོད་པ་དང་། སྨན་པ་ཨོ་ཛི་གིས་སྲིད་འཛིན་འོས་མི་ཁོང་གི་ལུས་པོའི་ལྗིད་ཚད་ཕྲན་བུ་མཐོ་དྲགས་པ་རེད་ཅེས་གསུངས་འདུག། དེ་ནས་རྒྱ་ནག་ལྷོ་ཕྱོགས་ཝུ་ཀཱན་གྲོང་གསེབ་ཏུ་མི་མང་གིས་ངོ་རྒོལ་བྱས་པའི་ཐོག་ལ་གཞུང་གིས་དྲག་གནོན་ཤུགས་ཆེ་བྱས་འདུག། ཟླ་ཤས་སྔོན་གྲོང་གསེབ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་ལྐོག་ཟའི་ནག་ཉེས་བཙུགས་ཏེ་བཙོན་འཇུག་བྱས་པའི་གནད་དོན་ལ་སོགས་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་མང་དག་ཞིག་ཡོད་འདུག། ཉེན་རྟོག་པས་མི་འཚོལ་ཞིབ་དང་འཛིན་བཟུང་བྱས་པའི་སྐབས་རྒྱལ་སྲུང་ཡོ་བྱད་དང་གློག་གི་དབྱུག་པ། མགོ་ཞྭ་གྱོན་ཏེ་འགྱིག་གི་མདེའུ་འཕེན་པ་དང་མིག་ཆུ་ཤོར་རྒྱུའི་སོལ་རླངས་བེད་སྤྱོད་གཏོང་སྐབས། གྲོང་གསེབ་པས་རང་སྲུང་གི་ཆེད་དུ་ས་ཕག་གཡུགས་ཡོད་པ་དང་། གྲོང་གསེབ་པ་ཁ་ཤས་རྨས་པ་བརྙན་པར་བརྒྱུད་ནས་གསལ་པོ་ཆགས་ཡོད། ད་ནས་ལོ་5་ཡི་སྔོན་ལ་ཝུ་ཀཱན་གྲོང་གསེབ་ནི་རྒྱ་ནག་གི་དམངས་གཙོའི་ལམ་ལུགས་ཀྱི་ཚོད་ལྟ་བྱེད་ཡུལ་གྱི་གྲོང་གསེབ་ཞིག་ཆགས་ཡོད། གྲོང་གསེབ་དེའི་མི་མང་གིས་ས་ཞིང་བཙན་འཕྲོག་བྱས་པར་ངོ་རྒོལ་བྱས་སྐབས། གཞུང་གིས་ཆེས་དཀོན་པའི་བཟོད་ཡངས་ཀྱི་རྣམ་འགྱུར་བསྟན་པ་མ་ཟད། རྒྱ་ནག་ནང་གཞི་རིམ་མི་མང་ཁྲོད་དམངས་གཙོའི་ལམ་སྲོལ་འོག་མི་མང་གིས་སོ་སོའི་འགོ་ཁྲིད་ཐད་ཀར་འོས་འདེམས་བྱེད་དུ་བཅུག་སྟེ། རྒྱ་ནག་རྒྱལ་ཡོངས་ནང་མ་དཔེ་དེ་གཞིར་བཞག་གིས་གུ་ཡངས་ཀྱི་འགྱུར་བ་ཞིག་ཡོང་རྒྱུའི་རེ་བ་བྱེད་ས་ཞིག་གྱུར་ཡོད་པ་རེད། རྫོང་གི་ཉེན་རྟོག་ལས་ཁུངས་ཀྱིས་ངོ་རྒོལ་དེ་ཁྲིམས་འགལ་གྱི་འདུ་འཛོམས་ཤིག་བརྩིས་པ་དང་། མི་13་འཛིན་བཟུང་བྱས་པ་དྲ་ལམ་བརྒྱུད་ནས་བཤད་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་ཀྱི་མདོ་སྟོད་སྨད་ཁུལ་གྱི་དགེ་བཤེས་མཁས་པ་20་ལྷག་འཛོམས་ཏེ་མཁས་པའི་བགྲོ་གླེང་ཞིག་ཚོགས་འདུག། དེ་ནི་ཀིརྟི་དགོན་པའི་ནང་བསྟན་གཙུག་ལག་སློབ་གཉེར་ཁང་གི་མཁས་པའི་བགྲོ་གླེང་ཐེངས་དང་པོ་དེ་ཡིན་པ་དང་། ཕྱི་ཚེས་12་ནས་14་བར་ཉིན་གྲངས་གསུམ་གྱི་རིང་འཚོགས་པའི་མཁས་པའི་བགྲོ་གླེང་དེ་སྟག་ཚང་ལྷ་མོ་ཀིརྟི་དགོན་བློ་གླིང་དགེ་ལྡན་བཀྲ་ཤིས་འཁྱིལ་དུ་ཚོགས་ཡོད་འདུག། རྔ་བ་ཀིརྟི་དགོན་གྱི་མཁས་པའི་བགྲོ་གླེང་དུ་འབའ་ཆོས་སྡེ་དགོན་དང་། དཀར་མཛེས་དགོན། སེར་ཤུལ་དགོན། ལབ་དགོན་པ། རོང་པོ་དགོན་ཆེན། བླ་རུང་སྒར། རྫོང་སར་བཤད་གྲྭ། ཨ་སྐྱོང་དགོན་སོགས་མདོ་སྟོད་སྨད་ཀྱི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་16་ནས་དགེ་བཤེས་ལྷ་རམས་པ་དང་མཁན་པོ་གདན་འདྲེན་ཞུས་པ་དང་། ཀིརྟི་དགོན་པ་ཆེ་ཁག་བཞི་ཡི་ཁྲི་པ་དང་མཁན་པོ་རྣམ་པ། དགེ་རྒན་དང་སློབ་གཉེར་བ་བཅས་དགེ་འདུན་པ་300་ལྷག་སྟག་ཚང་ལྷ་མོ་ཀིརྟི་དགོན་གྱི་མཁས་པའི་བགྲོ་གླེང་དུ་ཕེབས་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།